ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་སྐབས་སུ་བབ་པ་འདི་གི་ཡིག་འབེབས་མཉེན་ཆས་སེ་མོར་གི་ནང་ནས་ད་ཁྱད་ཆོས་གཙོ་བོ་གཉིས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་འདིའི་ནང་གི་ཁྱད་ཆོས་ཞིབ་ཕྲ་གི་རིགས་དེ་ངས་རིམ་པ་རིམ་པ་བྱས་ནས་སློབ་ཚན་གཞན་པ་དེ་ཚོའི་ནང་ངོ་སྤྲོད་བྱེད་ཀྱི་ཡིན། འདི་ནས་སྐབས་སུ་བབ་པ་ཨ་ནི་འདིའི་ནང་གི་ཁྱད་ཆོས་རིམ་པ་གཉིས་ཀྱི་ངོ་སྤྲོད་བྱེད་ཀྱི་ཡིན། ཁྱད་ཆོས་གཉིས་དེ་ང་ཚོ་གི་ཡིག་འབེབས་བྱེད་པ་དང་ཨ་ནི་ཡིག་འབེབས་ཚར་བའི་རྗེས་ནས་ཨ་ནི་ཕྱིར་འདྲེན་བྱེད་པ་གི་སྡེ་ཚན་དེ་གཉིས་ཀ་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་ང་ཚོ་གི་ཡིག་འབེབས་བྱེད་པའི་སྐབས་སུ་ད་འདི་ཁོ་རང་གི་ང་ཚོ་གི་སྒྲ་དེ་དུམ་བུ་ཐུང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 ་ལ་གཏུབ་ནས་ད་དུམ་བུ་50་56་ཟིག་ལ་གཏུབ་ནས་བཞག་བཞག་འདུག་དེ་རེད། ཨ་དེ་དེ་འདྲ་ཅིག་དེ་ནས་ང་ཚོ་གི་འདིའི་སྡེ་ཚན་འདིའི་ནང་ང་ད་ཡི་གེ་འབྲི་དགོས་དེ་ན་ཐད་ཀར་འདི་ཐོག་ཅིག་ནས་ན་ཁོ་རང་གི་རིམ་པ་རིམ་པ་ཡིན། རིམ་པ་ཐེངས་མ་མང་པོ་ལོག་བསྡད་ཀྱི་འདུག་དེ་འདྲ་ལོག་པ་ཡིན་ན་ང་ཚོས་ཡི་གེ་འབྲི་བའི་སྐབས་སུ་ཨ་ནི་མཉེན་ཆས་གཞན་པ་དེ་ཚོ་ནང་བཞིན་གྱི་ཅི་ནས་ད་ཆུ་ཚོད་མང་པོ་ཞིག་གཏོང་དགོས་ཀྱི་ཡོད་མ་རེད། ཡི་གེ་བྲིས་བསྡད་ན་ཁོ་རང་གི་ལོག་བསྡད་ཀྱི་རེད། དེ་རེད། དེ་ནས་ད་ང་ཚོ་སྐད་རིགས་གཞན་གྱི་ནང་ང་བསྒྱུར་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ད་རྒྱ་ཡིག་གི་ནང་ང་བསྒྱུར་ཚོད་ལྟ་བྱེད་དགོས། འདི་ང་ཚོ་རྒྱ་ཡིག་ནང་བསྒྱུར་ཆོག་པ་རེད། འདི་དེ་རྒྱ་ཡིག་ནང་ཡང་ན་སྐད་རིགས་གཞན་པ་ག་རེ་གི་ནང་བསྒྱུར་ན་ཆོག་བསྒྱུར་ཆོག་གི་ཡོད་རེད། དེ་རེད། དེ་ནས་ད་ཚར་སོང་གཉིས་པ་དེ་ནང་ཨོ་དེ། དེ་ནས་འདི་ཡིག་གཟུགས་དེ་ཡང་འགྱུར་བ་གཏོང་ཆོག་གི་ཡོད་རེད་ཟེར། འདི་ནང་སོང་། འདི་ནས་སོ་སོ་གི་ཡིག་གཟུགས་ཆེ་ཆུང་ག་རེ་དགོས་ན་དེ་འདི་ཆེ་ཆུང་འདེམས། དེ་ནས་ཨོ་ཁེ་མནན་བཞག་ན་དེ་ནས་ད་ག་རང་ཁོ་རང་གི་ཆེ་ཆུང་འགྱུར་འགྲོ་གི་རེད། ཨོ་དེ་འདྲ་ཅིག་དེ་ནས་ད་ཡིག་སྒྱུར་བྱེད་སྟངས་ཀྱི་སྐོར་དེ་ཤེས་སོང་ཨ། ཧྥན་ཡི་ཟེར་བ་དེ་ནང་རེད། དེ་ནས་ད་འདི་ནང་མ་ར་གི་དུམ་བུ་ཐུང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 ་ང་བསྒྱུར་ནས་ད་ཁོ་རང་གི་ཁྱད་ཆོས་དེ་ཚོ་ཡོད་ན་མེད་ན་ད་འདི་ཚོ་རེད་ད། འདི་གི་ད་དུམ་བུ་56་ལ་གཏུབ་བཞག་འདུག་དེ་ནས་དེ་ཅིག་ཚར་སོང་དུས་ན་ད་ང་ཚོ་གི་ད་འདི་གི་ཁྱད་ཆོས་དེ་ཚར་སོང་བ་རེད། ཚར་སོང་དུས་ན་ང་ཚོ་འདི་ནས་ད་ཕྱིར་འདྲེན་ཟེར་ད་ཡིག་ཆ་དེ་ཚོ་ཉར་ཚགས་བྱེད་དགོས་ཀྱི་ཡོད་ར། ད་ཚར་སོང་དུས་ད་ཕྱིར་འདྲེན་བྱེད་དུས་ན་ཕྱིར་ང་ད་འདི་ནང་མ་ར་ག་རེ་ལབ་དགོས་རེད། རྣམ་པ་ཟེར་དགོས་རེད། ང་ཚོ་བོད་སྐད་ཀྱི་ནང་བཤད་ན་རྣམ་པ། ཡང་ན་རྣམ་སྒྲིག་ཨ་ནི་དབྱིན་ཇི་གི་ནང་བཤད་ན་ཕོར་མེཊ། རྒྱ་སྐད་ཀྱི་ནང་བཤད་ན་格式ཟེར་བ་རྒྱུ་དེ་རེད། ད་ཡིག་ཆ་གི་རྣམ་པ་དེ་ག་རེ་ཟེར་དགོས་ཡོད་ན་སོ་སོ་གི་འདི་ནང་མ་ར་འདེམས་ཆོག་གི་ཡོད་རེད། འདི་ནས་ད་རང་མོས་ཡིག་སྒྱུར་ཟེར་བ་དེ་ཡིན་ཟེར་གི་འདི་ན་ཧྥན་ཡི་ཟེར་བ་རྒྱུ་དེ་གི་ཡིག་ཆ་དེ་གཅིག་པོ་ཁྱེད་རང་གི་ཕྱིར་འདྲེན་བྱེད་ཡག་གི་སྐོར་ནས་བྱེད་གི་ཡོད་རེད། ད་འདི་བྱས་པ་ཡིན་ན་འདི་ང་ཚོ་གི་བོད་ཡིག་གཙོ་བོ་ད་དེ་རེད། བོད་སྐད་དེ། ཨོ་དེ་ཕྱིར་འདྲེན་བྱེད་ཡ་རེད། ད་འདི་བྱས་པ་ཡིན་ན་དེ་ང་ཚོ་གི་བརྙན་འདི་གློག་བརྙན་དང་བརྙན་དེ་ཚོ་གི་ངོས་ན་ང་ཚོ་ནང་ལ་སྐད་ཆ་བཤད་བསྡད་པ་དེ་ཕྱི་ལོགས་ལ་བརྙན་ཡོལ་གི་ངོས་ནས་ཡི་གེ་ཤར་ནས་འགྲོ་བསྡད་གི་འདུག་ཨོ་དེ་གི་རིགས་བཟོ་བྱེད་ད་འདི་རེད། འདི་ལ་SRT ཟེར་གི་རེད། དེ་གི་རྣམ་སྒྲིག་དེ་ལ་དེ་རེད། ད་ང་ཚོ་གི་དེ་ཕྱིར་འདྲེན་བྱས་ནས་ཚོད་ལྟ་བྱ་དགོས། དེ་ནས་འདི་གི་སོ་སོ་གི་ཉར་ཚགས་བྱེད་ས་གི་ས་ཆ་ག་བ་ཡིན་ན་འདེམས་ཆོག་གི་རེད། དེ་ནས་འདི་གི་མཚན་བྱང་དེ་ཚོ་མ་སོ་གི་འགྱུར་བ་གཏོང་ཆོག་གི་ཡོད་རེད། ཨ་ད་ཅི། དེ་ནས་ང་ཚོ་ཉར་ཚགས་བྱས་ཚར་རྗེས་ནས་ཁོ་རང་ཚོ་ལ་སྟོན་ཡོང་གི་རེད། འདི་ང་ཚོས་དེ་འདི་ན་ཁོ་རང་གི་ཉར་ཚགས་བྱས་འདུག་འདི། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངའི་ལབ་ཡ་རྣམ་དབྱེ་ལྔ་པ་ཟེར་རྒྱུ་དེ་ཚོ་དང་། དེ་ནས་ད་ཡི་གེ་ཆ་ཚང་བྲིས་པ་ཡིན་ན་འདི་གི་སྡེ་ཚན་དུམ་བུ་56་ཡོད། ཨོ་ད་ཚང་མ་འདི་ནང་མར་ཤར་ཡོང་གི་རེད། དེ་ནས་འདི་དང་བརྙན་གཉིས་ཀ་མཉམ་དུ་བཞག་བཞག་པ་ཡིན་ན་དེ་ནས་ཁོ་རང་གི་བརྙན་གྱི་ནང་གི་སྒྲ་གྲགས་པ་དང་མཉམ་དུ་ཁོ་རང་གི་ས་མཚམས་ས་མཚམས་དེ་ཚོ་བསྟན་ཡོང་གི་རེད། འདི་ཚོ་ཚང་མ་དེ་ཨ་ནི་གི་སྐད་དང་ཨ་ནི་ནང་ལོགས་ཀྱི་སྒྲ་དང་ཨ་ནི་ཡི་གེ་གཉིས་ཀ་མཉམ་དུ་ག་རེ་ལབ་དགོས་རེད། མཚམས་སྦྱོར་བྱེད་བྱེད་ཀྱི་ད་དེ་གི་ཆུ་ཚོད་དང་ཨང་གྲངས་དེ་ཚོ་རེད། ཨོ་དེ་རེད། དེ་གཅིག་གཅིག་དེ་ནས་འདིའི་ནང་ནས་ད་ང་ཚོ་གལ་ཆེན་པོ་གཅིག་དེ་ཨ་ནི་ད་འདི་ཡིག་སྒྱུར་བྱེད་དགོས་ན་ད་ག་རང་འགྲོ་སྟངས་གཅིག་པ་རེད། དེ་ནས་ཁྱེད་རང་གི་ཡིག་རྐྱང་ཅིག་ཡོད་ར། ཡིག་རྐྱང་དེ་སྤྱིར་བཏང་ང་ཚོ་ནམ་རྒྱུན་བེད་སྤྱོད་གཏོང་ད་གི་ཡིག་རྐྱང་དེ་དགོས་པ་ཡིན་ན་དེའི་ཐང་ནས་འདི་གཅིག་ནས་ལྟ་དགོས་ཀྱི་ཡོད་རེད། ཨོ་དེ་རེད། དེ་ནས་འདི་ཐག་ཅིག་མནན་པ་ཡིན་ན་ད་ཡིག་རྐྱང་རེད། དེ་ནས་བརྙན་གྱི་ནང་ང་བཞག་རྒྱུ་གི་ཡིག་ཆ་དེ་ཡོད་མ་རེད། དེ་ནས་གཞན་པ་འདི་ཡི་གེ་རྐྱང་པ་རང་ད་འདི་ནང་བཞིན་གྱི་ནས་ད་སོ་སོ་གི་བེད་སྤྱོད་བཏང་ཆོག་གི་ཡོད་རེད། དེ་རེད། དེ་ག་ནང་བཞིན་གྱི་ད་འདི་ནང་མ་ར་མང་པོ་ཞེ་པོ་ཅིག་ལེན་ཡ་ཡོད་རེད། ད་ཁྱེད་རང་ང་ག་རེ་དགོས་ཀྱི་ཡོད་ན་སོ་སོ་གི་འདེམས་ཆོག་གི་རེད། ང་ཚོ་གི་འདི་ཨེག་སེལ་ཟེར་རྒྱུ་རེའུ་མིག་དེ་ཚོ་དགོས་ཀྱི་ཡོད་ན་འདི་ནས་ལེན་ཆོག་གི་འདུག་ཨོ་དེ་འདྲ་བོ་རེད། དེ་ནས་ད་འདི་གི་སྡེ་ཚན་གཉིས་པོ་དེ་ངོ་སྤྲོད་དེ་ཙམ་གྱིས་འགྲིག་པ་བྱེད་ཀྱི་ཡིན། དེ་ནས་ད་ཞིབ་ཕྲ་གི་རིགས་དེ་སློབ་ཚན་རྗེས་མ་དེ་ཚོ་གཟིགས་རོགས་གནང་། ཐུགས་རྗེ་ཆེ།